བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ང་ཚོ་Blue Yeti microphone ཁ་པར་གྱི་རེད་བ། ཨ་ནི་stand ད་ལྟ་ད་ང་ཚོ་རྐང་གསུམ་འདྲ་བོ་ལབ་ཀྱི་རེད་བ། དེ་ཟེར་ན་མི་འདུག་ད་དེ་གི་ཨ་ནི་ང་ཚོ་stand རེད་བ། ཡང་མིན་ན་དེ་ལ་ཁོ་ཚོ་གི་དེ་compass ཟེར་གྱི་འདུག་དེ་གཅིག་ངས་ཉོས་པ་ཡིན་འགྲོ། འདི་ཚང་མ་གསར་པ་ཁ་ཕྱེ་ནས་ཁྱེད་རྣམ་པ་ལ་ངས་ཅིག་བསྟན་ན་བསམ་སོང་། དང་པོ་ངས་འདི་ཅིག་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་གོ། འདི་ད་གསར་པ་གསར་རྐྱང་རེད། འདུག་སེ་བྱས་བྱས། ད་ནི་འདུག་སེ་བྱས་ནས། གསར་པ་རེད་བ། འདུག་སེ་བྱས། དེ་འདིའི་ནང་ལོགས་ལ་འདི་ཡོད་རེད། འདི་ང་ཚོ་ད་ལྟ་དེ་microphone དེ་དེ་སྒར་ས་དེ་རེད། དེ་འདུག་སེ་བྱས་བྱས་དེ་སྒར་ཡ་དེ་རེད། བྱས། འདི་ནང་ལོགས་ལ་དེ་གི་དེ་ཆུ་སེར་དེ་ཡོད་རེད། ཆུ་སེར་དེ་འདི་རེད། དེ་ལ་རྒྱག་པ་རེད། འདི་ནང་manual ཁོ་གི་དེ་ཡང་address ག་རེ་དགོས་ཡོད་མེད་ཀྱི་དེབ། ག་ཅི་དེ་ནང་ཅ་ལག་གཉིས་མ་གཏོགས་ཡོད་མ་རེད། ཅ་ལག་གཉིས་ཆུ་སེར་དེ་བྱས། འདི་རེད་བ། འདི་ལ་ཕྱི་རྒྱལ་སྐད་ཅིག་ལབ་ཀྱི་འདུག་ད་ངས་འདི་ད་ལྟ་དྲན་མ་སོང་། ད་compass དེ་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། འདི་ཁ་ཕྱེ་བ་ཡིན་ན་ད་འདི་ད་ལྟ་brand new རེད། གསར་པ་རེད། ཁ་ཕྱེ་བ་ཡིན་ན་རོ། ད་རྣམ་པ་ཚོ་འདི་གལ་སྲིད་འདི་compass Blue Compass ཟེར་གྱི་འདུག་འདི་ཉོ་འདོད་ཡོད་པ་ཡིན་ན་རོ། འདི་online མངགས་ཡ་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ཚོང་ཁང་ནས་ཉོ་ཡ་ཡོད་རེད། ཚོང་ཁང་ནས་ཉོ་བ་འགྲོ་དུས་གོང་ཆེ་ཡོད་རེད། online འགྲོ་དུས་གོང་ཁེ་ཡོད་རེད། འོ་འདི་འདྲ་རེད་ཤག་དེ་འདི་ད་འདི་གོང་ཚད་འདྲ་བོ་འདི་སྒོར་མོ། ད་ཚོང་ཁང་ནས་ཉོས་ན་སྒོར་མོ་230 40 དེ་འདྲ་བྱེད་ཀྱི་རེད། ཨ་ནི་ད་ལྟ་online ཉོས་ན་ཡང་སྒོར་མོ་200ཙམ་ལ་དེ་འདྲ་རག་གི་འདུག་ཨ། འདུག་བྱས་ནས་ཁོ་ཚོས་ཀྱི་ཚུར་བསྐུར་ཡོང་གི་རེད། post བརྒྱུད་ནས་ར། དྲ་ཁང་བརྒྱུད་ནས་ཚུར་བསྐུར་ཡོང་གི་རེད། འདི་བྱས་དེ་compass ལ་འདུག་རིང་པོ་འདུག་འདུག་བྱས། འདི་ནང་ལོགས་ལ་ངས་མར་བཏོན་པ་ཡིན་ན་ར། འདུག་བྱས་ད་བཏོན་ཡ་ལ་དཀའ་ལས་འདུག་དེ་རིང་པོ་བྱས། འདུག་བྱས་འོ་ད་གོ། མར་འཐེན་དགོས་འདུག་འཐེན་པ་ཡིན་ན། ནང་ལོགས་ལ། འདུག་བྱས། འདུག་བྱས་པ་ཡིན་ན། འདི་འདུག་ཨ། compass ཁོ་རང་འདི་རེད། མར་འཐེན་པ་ཡིན་ན། འདུག་བྱས་ཡོད་རེད། འདུག་བྱས། འདི་ནང་ལོགས་ལ། འདི་compass འདི་རེད་བ། ང་ཚོ་ད། མིང་འདི་འདི་རེད། འདི་རེད་བ། འདུག་སེ་བཞག་ཡོད་རེད་བ། འདུག་སེ་ད་འདི་ཁོ་འཇུ་མཁན་འདྲ་བོ་རེད་བ། འདི་དེ་འོག་ཏུ་ཅོག་ཙེ་ལ་གཟིམ་མཁན་གྱི་ཆུ་སེར་འདི་རེད། ཅོག་ཙེ་འདྲ་བོ་ལ་དེ་འདྲ་བོ་ག་རེ་ཡིན་པ་ཡིན་ན། མ་ནས་ཡར་འདུག་སེ་བྱས། དེ་ཆུ་སེར་འདུག་སེ་རྒྱབ་ཡ་འདུག་བ། དེ་འདུག་སེ་བྱས། དེ་འདུག་སེ་བྱས་ནས་མར་བཤིག་རོ། ཅོག་ཙེ་འདུག་སེ་བྱས་ནས་ག་རེ་ཡ་ཡོད་རེད། ཅོག་ཙེ་གི་བར་ཏག་ཏག་འཁེལ་བ་བྱས། བྱས་ཆུ་སེར་དེ་བཤིག་རོ། མར་བཤིག་འདུག་སེ་བྱས། འདུག་སེ་ག་རེ་བྱས་ནས་དེ་ཆུ་སེར་དེ་བར་འདུག་སེ་སྒྲིམ་དགོས་ཀྱི་རེད། འདུག་སེ་བྱས་བྱས། ད་འདི་microphone འདི་ཁོ་རང་རང་ལ་ལྗིད་ཁོག་ཞེ་དྲག་ཡོད་མ་རེད། འདི་ཡང་འདི་མཉམ་དུ་ལ་stand བྱས་འདི་ལྗིད་ཁོག་ལྗིད་ཁོག་འདུག་ཤིན་ཏུ་རྩ་ནས་འདི་དེ་ང་ཚོ་དེ་འདུག་སེ་ག་རེ་རེད། འདི་དེ་འདུག་སེ་ག་རེ་རེད། འདུག་སེ་ག་རེ་འདུག་རྩ་ནས་ད་འདི་ཆུ་སེར་འདི་དེ་འདུག་ཆུ་སེར་དེ་བྱས། འདི་འགར་ཡིན་དུས་ཙམ་ཁོ་ཡང་གཟབ་གཟབ་མ་བྱས་ན་ཁོ་མ་གལ་སྲིད་འཛག་པ་ཡིན་ན་ཡང་ཆག་ཡ་ཉེན་ཁ་ཡོད་རེད་བ། མི་ཀྲོ་ཕོན་འདི་འདུག་སེ་བྱས། འདི་ཏག་ཏག་འདུག་སེ་བསྡད་སླེབས་ཀྱི་རེད། འདི་སྒང་འདུག་སེ་བྱས་མར་བརྒྱབ། གཅུ་གཟེར་དེ་ཡག་པོ་རྒྱག་དགོས་རེད། ད་འདི་ཁོ་ཚོས་ཀྱི་ཤོག་མའུན་ཊི་ལབ་ཀྱི་འདུག་ཕྱི་རྒྱལ་སྐད་ལ། ཤོག་མའུན་ཊི་འདི་ཡིན་གཅིག་མིན་གཅིག་ཉོ་དགོས་རེད། གལ་སྲིད་ད་ཁྱེད་རང་རྣམ་པ་ཡུ་ཊུབ་པར་ཡིན་ན་འདྲ་འདུག་གལ་སྲིད་ད་བི་ཌི་ཡོ་འདྲ་བོ་བཟོ་གི་ཡིན་པ་ཡིན་ན་འདྲ་འདུག་གཞས་བཏང་ཡ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་རོ། འདི་བཟོས་པའི་སྐབས་སུ་ལ་འདི་ཡོད་ན་འདི་ནང་ལོགས་ལ་སྐད་ང་ཚོ་ཚ་རུ་ཚུར་ཡོད་རོ། འདི་ང་ཚོ་སྐད་ཆ་བཤད་དུས་ཙམ་ནས་སྐད་ཅིག་ཁག་ཁག་ལ་ཡོད་པའི་ཅོག་ཙེ་སྐད་འདྲ་བོ་དང་། ད་དེ་བ་ང་ཚོ་ལག་པ་ཐུག་དུས་ཙམ་ནས་ནི་སྐད་གང་འདྲ་མི་འདྲ་འཛུལ་གི་རོ། འདི་མ་འཛུལ་ཡས་ཀྱི་ཆེད་དུ་ལ་འདི་ཤོག་མའུན་ཊི་འདི་ཡིན་གཅིག་ལ་ཉོ་དགོས་རེད། འདི་ལ་ང་ཚོ་འདི་ལ་ད་ལྟ་འདི་ལ་ཨོ་རི་ཇི་ནལ་ཡིན་མིན་ག་རེ་ལྟ་དགོས་རེད་ལབ་ན། འདི་ལ་བུ་ལུ་ལབ་ནས་ཡོད་རེད། ཨ་ནི་འདི་ཚོ་ཚང་མ་ཨལ་མུ་ནི་ཡམ་ཧ་ཡང་གིས་བཟོས་ཡོད་རེད། བུ་ལུ་བྱས་ཏེ་ཀམ་པ་ནི་དངོས་གནས་ཀྱི་ཡིན་པ་ཡིན་ན་དེ་ལ་བུ་ལུ་ལབ་ནས་དེ་ཁོ་གི་དེ་ལོ་གོ་དེ་ཡོད་རེད་བ། ལོ་གོ་དེ་དེ་དོ་བུ་ལུ་ལབ་ནས་ཡོད་རེད། འདི་ལྟ་དགོས་རེད། ཨ་ནི་འདི་སྒང་ལ་གོལ་ཌེན་དེ་མེ་ཊལ་ཡོད་རེད། ལྕགས་བྱས། འདུག་བྱས་དེ་དེ་བ་དེ་སི་ཊིལ་གྱི་དེ་དོ་དེ་ཚོ་ཚང་མ་ནི་ཨོ་རི་ཇི་ནལ། ད་འདི་དེ་དབུན་ཅིག་ཡོད་རེད། དེ་འདུག་སེ་བཙུགས་ཡས་བྱས། དེ་འདུག་སེ་བཙུགས་བྱས་ཨ་ནི་ཁོ་ད་ང་ཚོ་རེ་ཌི་འདྲ་བོ་རེད། ད་འདི་ཡང་འདུག་སེ་ཕར་ཚུར་སྐོར་ར་རྒྱག་ཡ། ད་འདི་འདུག་སེ་བྱས་ནས་རོ་མར་བཀུག་ནས་འདུག་སེ་བཀུག་ཡ་ཡོད་རེད། བཀུག་ཡ་ཡོད་དུས་ཙམ་ནས་ད་འདི་དེ་བཙུགས་འདུག་སེ་བྱས། དེ་ད་ལྟ་དབུན་ཞིག་འདུག་བ། དེ་དེ་འདུག་སེ་བཙུགས་པ་ཡིན་ན། ནི་ཁོ་འདུག་སེ་སྐོར་ར་བསྒྲིལ་ནས་བཙུགས་ཡ་ཡོད་རེད། ད་འདི་ང་ཚོ་བཙུགས་ཡ་ལ་དུ་མོ་ཡ་ལ་འདུག་སེ་བྱས་པ་ད་ཏིས་ད་ལྗིད་ཁོག་ཆེན་པོ་འདྲ་བོ་ཡོད་དུས་ཙམ་ནས་འདི་དེ་འདུག་སེ་བྱས་ནས་བཙུགས་ན་ཁོ་ག་རེ་ནས་ཡག་པོ་འདྲ་བོ་གཟབ་གཟབ་བྱས་ནས་རོ་འདུག་སེ་བྱས་ནས་ཡར་བཙུགས་པ་ཡིན་ན་འདི། གཟབ་གཟབ་མ་བྱས་པ་ཡིན་ན་ཡང་ཁོ་ཆག་ཡ་དང་དེ་ཚོ་ལས་སླ་པོ་འདྲ་བོ་བྱེད་རོགས་ཁོ། འདི་ནི་ཨོ་རི་ཇི་ནལ་འདི་ཉོས་པ་ཡིན་ན་ཁོ་དེ་འདྲའི་གི་སེམས་ཁྲལ་ཡོད་མ་རེད། ཆག་ཡ་དང་དེ་འདྲའི་གི། ད་འདི་ཏིས་སྐོར་ར་རྒྱག་དགོས་རེད། ཡག་པོ་བྱེད། རྒྱབ། དབུན་བྱས་ན་བྱུང་ན་ད་འདི་དབུན་བྱས་ན་འདི། སྔོན་ལ་ཡ་དང་པོ་ཁོ་རང་ནས་ཡ་ཚུགས་ཐུབ་པ་ཡིན་ན་ཡག་ཤོས་རེད། དང་པོ་དེ་མི་ཀྲོ་ཕོན་མ་བཀར་སྔོན་ལ་འདི་ཚུགས་པ་ཡིན་ན་ལས་སླ་ཡོད། ད་ངས་ད་ལྟ་དེ་འདུག་ཕྱིན་དུས་ཚོད་ཞེ་དྲག་མི་འདུག་རེད་བ། དེ་ངས་འདུག་ཕྱིན་ནས་དེ་ཡ་གང་ཚང་ཡ་བཙུགས། འདུག་བཙུགས་ཚར་བ། འདུག་བཀར་ཚར་དུས་ཨ་ནི་ཁོ་དང་པོ་ཕྱིན། ཆགས་ཚར་བའི་རྗེས་ལ་ད་ཆ་ཚང་ཡ་དེ་རྒྱ་རྒྱབ་ཚར་དུས་ཙམ་ནས་ཁོ་དེ་འདྲ་བྱས་ནས་འདུག་སེ་བྱས། འདི་དེ་བཙུགས་དགོས་རེད། དེ་བཙུགས་དུས་ཙམ་ད་དེ་ཁོ་དེ་ཡར་མར་འདི་འདྲ་བྱས་འགྲོ་ཡ་ཡོད་རེད། འདུག་སེ་བྱས་ནས་ད་ང་ཚོ་འདུག་སེ་བཙུགས་རེད་བ། དེ་བཙུགས་ཙམ་ནས་ཁོ་འདི་འདྲ་བྱས་ནས་འདུག་སེ་མར་སླེབས་ཀྱི་རེད། དེ་ལས་བཀུག་ཡ་ཡོད་རེད། འདུག་སེ་བྱས་ནས་འདུག་སེ་བྱས་དེ་ཁོ་རང་ད་རང་བསྡད་ཀྱི་འདུག་ད་དེ་ལ་གཅུ་གཟེར་སྒྲིམ་ཡས་བྱས་ཡོད་རེད། དེ་འདུག་བ། དེ་འདུག་སེ་སྒྲིམ། འདུག་སེ་བྱེད་དུས་ཙམ་ནས་ད་ཁོ་ག་པར་བཞག་ནས་བསྡད་ཀྱི་རེད། དེ་བཞག་ནས་བསྡད་ཀྱི་རེད། དེ་བཞག་ནས་བསྡད་ཀྱི་རེད། སྐོར་ར་ག་པར་བརྒྱབ་ནས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་ནས་ནི་གང་ཅི་འདི་རྐང་པ་འདི་བཙུགས་ཡས་གལ་ཆེན་པོ་རེད། དང་པོ་དེ་ལ། འདི་བཙུགས་ཚར་བའི་རྗེས་ལ་ནི་གཉིས་པ་དེ་ལ། འདི་ད་ལྟ་ང་ཚོ་ཤོག་མའུན་ཊི་ཁོ་རང་རོ་མི་ཀྲོ་ཕོན་མ་བཀར་བའི་སྔོན་ལ། ད་ལྟ་འདི་ལྕགས་ཤིག་འདུག་བ། འདི་དང་ལྕགས་སྒོར་སྒོར་ཞིག་འདུག་བ། འདི་དང་འདི་གཉིས་མཐུད་པ་བྱས། འདི་མཐུད་ཚར་བའི་རྗེས་ལ་ནི་གསུམ་པ་དེ་ལ་འདི་མི་ཀྲོ་ཕོན་འདི་གལ་སྲིད་བཀར་བ་ཡིན་ན་ནི་ཡག་པོ་བྱས་སྟབས་བདེ་པོ་ཡོང་གི་རེད། ད་གལ་སྲིད་ཁྱེད་རྣམ་པ་འདི་ཚང་མ་བྱས་ཚར་སོང་ནས་ཀམ་པུ་ཊར་གལ་སྲིད་བསྡད་ཡོད་པ་ཡིན་ན་ནི་སྐད་འདི་ད་གང་བྱས་ང་ཚོ་འདི་མི་ཀྲོ་ཕོན་འདི་འདུག་སེ་ཡེ་ཏི་མི་ཀྲོ་ཕོན་རེད་བ། འདི་ཡེ་ཏི་མི་ཀྲོ་ཕོན་འདི་ལ་རྒྱབ་མདུན་གཉིས་ད་གཉིས་འདུག་བ། འདུག་སེ་བྱས་ནས་དེ་ཡིན་དུས་ཙམ་ནས་སྐད་ཆ་བཤད་ཡ་ཡིན་པ་ཡིན་ན་འདི་ལོ་གོ་བསྡད་འདུག་བ། ཨ་ནི་དེའི་རྒྱབ་ལོགས་ཀྱི་ད་ལྟ་ང་ཚོ་ད་སྐད་ཆེ་ཆུང་བཏང་ཡ་དང་སྐད་འདྲ་མི་འདྲ་སྒྲིག་ཡ་དེ་འདྲ་ཡོད་འདུག་སེ་ཡོད་དུས་ཙམ་ནས་དེ་ལོ་གོ་འདི་ནི་ག་བ་ལ་ཡོད་པ་ཡིན་ན་འདི་སོ་སོ་ལ་བརྟེན་བྱས་རེད་བ། འདི་ནས་སྐད་ཆ་བཤད་དགོས་རེད། དེ་ལོ་གོ་བུ་ལུ་ལབ་ནས་ཡོད་རེད། བུ་ལུ་ཡེ་ཏི་ལབ་ནས་རེད་བ། བུ་ལུ་འདི་ག་བ་ཡོད་ན་འདི་ནས་སྐད་ཆ་བཤད་དགོས་རེད། དེ་ལ་སུའིཆ་དམར་པོ་ཞིག་འདུག་བ། དེ་ནས་སྐད་ཆ་བཤད་པ་ཡིན་ན་སྐད་ཆ་གསང་པོ་དེ་ཡག་པོ་འཛུལ་གི་རེད། ཡང་དེ་ལ་སུའིཆ་རྒྱབ་ལོགས་དེ་ལ་སུའིཆ་ད་གང་ཅི་ལོ་གོ་འདི་ལ་ཁ་ཐུག་ཐད་ཀར་སྐད་ཆ་བཤད་པ་ཡིན་ན་འདི་ན་ཡག་འཛུལ་གི་རེད། དེ་ནས་མ་ཤི་བ་བྱས་བྱས་རྒྱབ་ལོགས་ནས་གལ་སྲིད་སྐེ་བཙུགས་པ་ཡིན་ན་ཨ་ནི་སྐེ་ཞེ་དྲག་ཡང་ཡག་པོ་མ་བཅོས་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་འདི་ཡང་རྒྱབ་མདུན་མ་ནོར་བ་བྱས་ནས་རེད་བ། གལ་སྲིད་སྐེ་བཙུགས་པའི་སྐབས་སུ་ལ་ཨ་ནི་སྐེ་བཙུགས་སྟངས་འདི་ཡང་ཤེས་པ་བྱས་ནས་རེད་བ། འདུག་བྱས། ད་འདི་ལ་མི་ཀྲོ་ཕོན་ཁོ་རང་ལ་མོཌ་མང་པོ་ཞིག་འདུག་དེ་ངས་ཀྱིས་ཞུ་མ་དགོས་པ་བྱས། རྣམ་པ་ཚོས་ཡང་ཡུ་ཊུབ་དང་འདི་ལ་གཟིགས་ན་མཁྱེན་གྱི་རེད་བ། དེ་ངས་དེ་རིང་འདུག་བྱས་ནས་འདི་མི་ཀྲོ་ཕོན་དང་ཤོག་མའུན་ཊི་གི་སྐོར་ལ་འགྲེལ་བཤད་རྒྱག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཡང་བོད་པ་ཡང་དབྱིན་ཇིའི་སྐད་མ་ཤེས་མཁན་དང་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲ་ཡོད་ན་ཁོང་ཚོའི་ཆེད་དུ་ལ་ངས་འདུག་བྱས་ནས་ཁྱེད་རྣམ་པ་ལ་ནས་འདུག་བྱས་ནས་ཤོག་མའུན་ཊི་འདི་སྐོར་ལ་ཨ་ནི་འགྲེལ་བཤད་འདུག་ཞུས་པ་ཡིན། བྱས་ཙང་ང་ནི་ཁྱེད་རྣམ་པ་ཚང་མ་ལ་ནི་དེ་ཐུགས་ཕན་གསོས་པའི་གི་རེ་བ་ཡོད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་ད་ངས་འདི་ཡི་ཏི་ཤོག་མའུན་ཊི་འདི་དེ་འདུག་བ། འདི་རྐང་པ་དེ་བྱས། འདི་ང་ཚོ་མགོ་དེ་བྱས། མགོ་སྐོར་དེ་བྱས། འདི་གསུམ་འདུག་བ། འདི་ཡིན་ཙང་ནས་དང་པོ་སྒར་བའི་སྐབས་སུ་ལ། ཨ་ནི་འདི་ཡར་བཀོག་ཡ་ཡོད་འདུག་བྱས་ནས་ཡར་བཀོག་ཡ་འདུག་བ། བཀོག་ཡ་ཡོད་ཙང་འདི་མར་བཙུགས་དུས་ཙང་ནས་ཨ་ནི་དང་པོ་འདི་འདུག་བྱས་ནས་བཙུགས་ཚར་ཡོད་བ། འདུག་བཞག་ཡ་རེད། བྱས་ད་འདི་ཁ་ཤས་ཤིག་འདི་ལ་ཁོ་རྐང་པ་འདི་ཕར་ཚུར་སྒྲིམ་ཡ་ཡོད་རེད། སྐོར་ར་རྒྱག་ཡ་ཡོད་རེད། དང་པོ་སྔོན་ལ་དང་པོ་དང་ཤོས་འདི་ལ་འདི་དང་རྐང་པ་ཤོག་མའུན་ཊི་འདི་དང་འདི་མགོ་བོ་འདི་གཉིས་འདུག་བྱས་ནས་མཐུད་རོ། གཉིས་པ་འདི་ལ་མི་ཀྲོ་ཕོན་འདི་འདུག་བྱས་ནས་བཙུགས་ཡ་འདི་གལ་ཆེན་པོ་རེད། རེད། འདི་ད་གང་ཅི་རིམ་པ་འདྲ་བོ་གསུམ་བྱས་རོ། དང་པོ་འདི་ལ་ནི་ང་ཚོ་ཝ་ཝ་གི་ད་ལྟ་ཁོ་ཟིན་ངེས་བྱས་རོ། ཅོག་ཙེ་དང་འདི་ལྕགས་འདི་མར་སྒར། འདི་སྒར་ཚར་བའི་རྗེས་ནས་གཉིས་པ་དེ་ལ་འདི་ཤོག་མའུན་ཊི་ཁོ་རང་མར་བཙུགས། ཀོམ་པ་སི་དེ་རོ་བཙུགས། འདི་དང་འདི་ད་ལྟ་ལྕགས་མགོ་བོ་གཉིས་འདི་མཉམ་དུ་མཐུད། གསུམ་པ་དེ་ལ་ནི་ད་ང་ཚོའི་གི་རིམ་པ་གསུམ་པ་དེ་ལ་འདི་མི་ཀྲོ་ཕོན་འདི་དེ་ལ་སྒར་ཡ་འདི་ནི་རིམ་པ་གསུམ་པ་འདྲ་བོ་དེ་རེད། གལ་ཆེ་ཤོས་དེ་འདི་ཚོ་གསུམ་ཧ་གོ་བ་ཡིན་ན་ནི་ང་ཚོ་ཤོག་མའུན་ཊི་འདི་གི་སྐོར་ལ་ནི་ང་ཚོ་ད་མདོར་བསྡུས་འདྲ་བོ་ཅིག་རེད། འགྲེལ་བཤད་མདོར་བསྡུས་འདྲ་བོ་ཅིག་རོ། ད་དེ་ལ་ང་ཚོ་དེ་ལ་ད་ལྟ་འདི་བྷུ་ལུ་ཡེ་ཏི་མི་ཀྲོ་ཕོན་གྱི་ཕ་རོན་ཊི་འདི་འདི་རེད། སྐད་ཆ་བཤད་ས་ཞིག་འདུག་དེ་ནས་བཤད་ན་ལོ་གོ་ག་བ་ཡོད་ན་དེ་ནས་སྐད་ཆ་བཤད་ན་ཏིས་ཡག་ག་འཛུལ་གྱི་འདུག་ད་གལ་སྲིད་ཡང་ང་ཚོ་ལོ་གོ་མ་ཡིན་པ་བྱས་བྱས་གཞན་པ་ནས་བཤད་པ་ཡིན་ན། འདི་ནས་བཤད་པ་ཡིན་ན་དེ་གཉིས་འདུག་བ། མོཌ་ད་མོཌ་འགྲིག་ག་ཡོད་རེད། དེ་ལ་མང་པོ་འགྲིག་ག་ཡོད་རེད། དེ་ནས་བཤད་པ་ཡིན་ན་སྐད་ཡག་པོ་འཛུལ་གྱི་མ་རེད། དེ་འདྲ་ཡིན་ཙང་ག་དུས་ཡིན་ན་སོ་སོ་སྐད་ཆ་བཤད་དུས་ཙང་དེ་ལོ་གོ་ག་བ་ཡིན་དེ་ནས་བཤད་ན་ཏིས་ཅིག་སྐད་ཡག་ག་འཛུལ་གྱི་འདུག་བ། འོ་དེ་འདྲ་འདྲ་བོ་ཅིག་རེད། ང་ཚོ་འདིར་ཏར་སྐུད་བྱེད་བསྡད་ཀྱི་རེད། འདི་ཏར་སྐུད་འདི་འདུག་བྱས་ནས་ཁྲིད་ནས་རོ། འདི་རྒྱབ་ལོགས་ནས་མར་བྱས་འདུག་བྱས་ནས་གང་ཅི་ཀམ་པུ་ཊར་ལ་ཕར་བརྒྱུད། ད་འདི་སྟབས་བདེ་བོ་ཞེ་པོ་ཅིག་ཡོད་རེད་བ། གལ་སྲིད་ཁྱེད་རྣམ་པ་གཟིགས་ཀྱི་ཡིན་ན་འདི་སྟབས་བདེ་བོ་ཞེ་པོ་ཅིག་བྱས་ཡག་པོ་བྱས་བརྟན་པོ་བྱས་རོ། འདི་ཧ་ཡང་གི་བཟོ་རྒྱུ་ཡིན་ཙང་བརྟན་པོ་ཡག་པོ་དེ་འདྲ་བྱས་ནས་འདུག་ཞུ་ཡིན། འདི་ཨོ་རི་ཇི་ནལ་ཡིན་མིན་འདི་དེ་ལོ་གོ་ཁོ་རང་གི་འདི་མིང་དང་ཚང་མ་ཡོད་རེད། དེ་ལ་བྷུ་ལུ་ལབ་ནས་ཡོད་རེད། བྷུ་ལུ་ལབ་ནས་དེ་རྟགས་ལོ་གོ་ཡོད་རེད། དེ་ཚོ་ཡག་པོ་ཞིག་ལྟ་རོགས། ཨ་ནི་འདུག་བྱས་ནས་མངགས་པའི་སྐབས་སུ་ལ་ཡང་ཨོན་ལའིན་མངགས་ན་འགྲིག་གི་རེད། ཨ་ནི་ཚོང་ཁང་ནས་ཉོས་ན་འགྲིག་གི་རེད། དེ་འདྲ་འདྲ་བོ་ཅིག་རེད་ཞུ་ཡིན། ད་གལ་སྲིད་ཚོང་ཁང་ནས་འདི་མངགས་པ་ཡིན་ན་དེ་གོང་ཆེ་རེད། སྒོར་མོ་240་50་ལབ་ཀྱི་འདུག་ད་གལ་སྲིད་ཨོན་ལའིན་མངགས་པ་ཡིན་ན་ཡང་སྒོར་མོ་200་ལ། ད་དཔེར་ན་ཌོ་ལར་འདྲ་བོ་ཡིན་ན་ཌོ་ལར་200་རེད་བ། ཨ་ནི་སུད་སི་ཕ་རེང་འདྲ་བོ་ཡིན་ན་སྒོར་མོ་200་ལྷག་ལྷག་འདྲ་བོ་ཞིག་ད་200་མང་ན་ཨོན་ལའིན་མངགས་ན་210་འདྲ་བོ་རེད། ཚོང་ཁང་ནས་ཉོས་ན་230 40 35་འདྲ་བོ་235་འདྲ་བོ་དེ་འདྲ་སླེབས་ཀྱི་འདུག་དེ་འདྲ་འདི་ཁྱད་པར་ཡོད་རེད། འོ་དེ་ཚོ་ཡག་པོ་ལྟ་བྱས་ནས་གོང་ག་རེ་ཁེ་ཡིན་ན་སོ་སོས་ཉོས་ན་འགྲིག་གི་རེད་བ། འོ་དེ་འདྲ་རེད། ད་འདི་ཡག་པོ་འདུག་འདི་སྐད་ད་གལ་སྲིད་ཡུ་ཊུབ་པར་ཡིན་ན་ཡུ་ཊུབ་པར་སྐད་དེ་ན་བཙུགས་ཡ་ཡིན་ན་འདི་སྐད་བཙུགས་པའི་སྐབས་སུ་ལ་སྐད་གསང་པོ་དང་ཡག་པོ་ཡོང་ཡ་རེད་བ། དཀྱིལ་མ་ལ་ཅོག་ཙེ་སྐད་འདྲ་བོ་དང་ཅོག་ཙེ་སྐད་འདྲ་བོ་དང་དེ་བ་ལ་ཐུག་དེ་འདྲ་བྱས་ན་དེ་ནང་སྐད་གང་ཡང་འཛུལ་མ་རེད། འདི་གི་དཔེ་ཁྱད་པར་ཡོད་རེད། འདི་ཉོས་ན་སོ་སོ་ལ་ཁྱད་པར་ད་གལ་སྲིད་སྐད་རི་ཀོར་ཌིང་བྱས་རོགས་ཡིན་དཔེ་མི་སྲིད་ཁྱད་པར་དང་སྐད་གསང་པོ་འཛུལ་ཡ་གཙང་མ་འཛུལ་ཡ་དེ་འདྲའི་ཁྱད་པར་ཡོད་དུས་ཙང་ནས་འདི་ཉོ་ཐུབ་ན་དཔེ་ཡག་པོ་རེད་ཟེར་ཚང་མ་ལ་འདི་ཞུ་གི་ཡོད། ངས་དེ་རིང་བོད་སྐད་ཐོག་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། མང་པོ་ཅིག་གིས་ད་དབྱིན་ཇི་སྐད་མཁྱེན་གྱི་མ་རེད། ཡང་མང་པོ་ཅིག་གིས་དབྱིན་ཇི་སྐད་མཁྱེན་གྱི་རེད། ད་དབྱིན་ཇི་སྐད་མ་མཁྱེན་མཁན་དེ་ཚོ་ལ་ང་ཚོ་བོད་སྐད་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཡག་པོ་མགོ་ཚོས་ཀྱི་ཡོད། མགོ་ཚོས་པའི་རེ་བ་བཅངས་བྱས་བོད་སྐད་ནང་ལ་འདུག་བྱས་ནས་ཞུས་པ་ཡིན། ཚང་མས་ཀྱིས་འདུག་བྱས་ནས་ཕན་ཐོགས་པའི་རེ་བ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན།